དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ལ། ལྷོ་ཁ་སེར་སྐྱ་མི་མང་ཐུན་མོང་གིས་སྐུའི་གྱ་སྟོན་བརྟན་བཞུགས་འབུལ་རྒྱུའི་གསལ་བསྒྲགས། དེ་ཡང་རང་རེ་ལྷོ་ཁའི་ཡུལ་ནི། སྟོད་ན་གནོད་སྦྱིན་གངས་བཟང་དང་ཇོ་མོ་ཁ་རེག། སྨད་ན་གནས་མཆོག་ཙ་རི་ཏྲ་དང་ཇོ་བོ་འོ་དེ་གུང་རྒྱལ། བར་ན་ཡར་ལྷ་ཤམ་པོ་སོགས་སྲིད་པའི་གནས་རི་དག་དང་། ཡར་འབྲོག་གཡུ་མཚོ་དང་ཡར་ཀླུང་གཙང་པོའི་འདབས་འབྲེལ་གྱི་གཡུ་རུ་ལྷོ་བྱང་རྒྱུད་དུ་ཆགས་པའི་ཡུལ་སྤྱི་ལ། དེང་ལྷོ་ཁར་འབོད་ཅིང་། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས། གནམ་རི་སྲོང་བཙན་གྱི་བར་རྒྱལ་ཐོག་32བྱུང་ཞིང་། གཞན་ཡང་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་། མངའ་བདག་ཡུམ་བརྟན་གྱི་རྒྱལ་རྒྱུད། རྟ་ཡི་སི་ཏུ་བྱང་ཆུབ་རྒྱལ་མཚན་སོགས་བོད་ཀྱི་རྒྱལ་པོ་དང་སྲིད་འཛིན་རིམ་པའི་བསྟི་གནས་སུ་གྱུར་པས། བོད་ཀྱི་ཆབ་སྲིད་དང་ཆོས་ལུགས། དཔལ་འབྱོར། རིག་གནས་རྣམས་དར་སྤེལ་གྱི་བསྟི་གནས་གཙོ་བོ་ཞིག་ཡིན། དཔལ་ལྡན་ས་སྐྱ་ནི་ས་ཆེན་ཀུན་དགའ་སྙིང་པོས་སྲོལ་བཏོད། ལོ་ཙཱ་བ་ཆེན་པོ་བཞིའི་ཆོས་ཀྱི་རྒྱུན་མདུད། སྲས་རྗེ་བཙུན་སྐུ་མཆེད་ཀྱིས་ལུང་རིགས་མན་ངག་བཤད་སྒྲུབ་ཀྱིས་གཏན་ལ་ཕབ། ཆོས་རྗེ་ཁུ་དབོན་གྱིས་ཤིན་ཏུ་དར་བར་མཛད། ལྷག་པར་ཆོས་རྗེ་ས་སྐྱ་པཎྜི་ཏས་བོད་དུ་རིག་གནས་བཅུའི་སྲོལ་ཚང་བར་བཏོད་ཅིང་། ཧོར་ཡུལ་དུ་བྱོན་ནས་བོད་འབངས་ཧོར་དམག་གི་འཇིགས་པ་ལས་བསྐྱབས། འགྲོ་མགོན་ཆོས་རྒྱལ་འཕགས་པས་ཆོལ་ཁ་གསུམ་ཧོར་གྱི་བཙན་དབང་ལས་བསྐྱབས་ཏེ། བོད་སིལ་བུར་འཐོར་བ་གཅིག་གྱུར་མཛད་པ་ནས་བཟུང་ས་སྐྱས་ལོ་ངོ་བརྒྱ་ཕྲག་རིང་བོད་ཀྱི་ཆབ་སྲིད་ཀྱི་བདག་པོ་མཛད་དེ། བོད་ཁམས་བདེ་བར་བསྐྱངས་པས་ལོ་རྒྱུས་ཀྱི་ཐོག་ནས་ས་ཆེན་གོང་མ་རིམ་པར་བྱོན་པ་རྣམས། བོད་འབངས་སྤྱི་ལ་བཀའ་དྲིན་ཤིན་ཏུ་ཆེ། ཁྱད་པར་ཆོས་རྗེ་ས་སྐྱ་པཎྜི་ཏ་བོད་ཀྱི་བཙན་པོ་ཤཱཀྱ་མགོན་གྱིས་བསམ་ཡས་གཙུག་ལག་ཁང་དུ་གདན་དྲངས་པ་དང་། ཆོས་རྗེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་སྡེ་སྲིད་ཕག་མོ་གྲུ་པའི་སྣེ་གདོང་དང་། བསམ་ཡས་སུ་སྤྱན་དྲངས་པ་སོགས་ནས་བཟུང་། སྔགས་འཆང་ཆེན་པོ་ཀུན་དགའ་རིན་ཆེན། འཇམ་མགོན་ཨ་མའི་ཞབས། ས་ཆེན་ཀུན་དགའ་བློ་གྲོས་སོགས་ས་སྐྱའི་གདུང་རྒྱུད་རིམ་པར་བྱོན་པ་རྣམས། གཡུ་རུ་ལྷོ་རྒྱུད་དུ་བྱོན་ནས་འགྲོ་བ་མང་པོ་སྨིན་གྲོལ་ལ་བཀོད་པས་ཆོས་ཀྱི་དམ་ཚིག་གི་འབྲེལ་བ་དང་བཀའ་དྲིན་བླ་ན་མེད། ཡང་སྒོས་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་གང་ཉིད་སྐུ་ན་ཕྲ་མོ་ནས་གདན་ས་ཆེན་པོ་ས་སྐྱའི་ཁྲིར་མངའ་གསོལ་ཞིང་། མདོ་སྔགས་རིག་གནས་སྤྱི་དང་། བྱེ་བྲག་རྗེ་བཙུན་ས་སྐྱ་པའི་དབང་ལུང་མན་ངག་གི་རྒྱུན་ཡོངས་སུ་རྫོགས་པ་གསན་བསམ་མཛད། རྒྱ་དམར་བོད་དུ་སླེབས་ཏེ། བོད་དུ་དུས་འགྱུར་མི་བཟད་པ་བྱུང་ནས་བོད་བསྟན་སྲིད་ཆག་འཇིག་ལ་ཐུག་པའི་ཚེ། རྒྱ་གར་འཕགས་པའི་ཡུལ་དུ་ཞབས་སོར་བཀོད་ཅིང་། བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་། མི་ཉམས་གོང་འཕེལ་གྱི་མཛད་པ་རླབས་པོ་ཆེ་བསྐྱངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཆོས་ཀྱི་དམ་ཚིག་རྣམ་པར་དག་ཅིང་། ཐུགས་ནང་ཤིན་ཏུ་མཉེས་བཞིན་པ་མ་ཟད། ཆོས་ལུགས་དང་ཆོལ་ཁ་ལུང་ཚན་སོགས་ཀྱི་འཐེན་འཁྱེར་ནམ་ཡང་མ་མཛད་པར། བོད་འབངས་ཐམས་ཅད་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་དག་པའི་དབུ་ཁྲིད་ཅིག་གི་བཀའ་དགོངས་ལམ་སྟོན་འོག་ཤར་བསྐྱོད་བྱེད་དགོས་པའི་བཀའ་སློབ་ལམ་སྟོན་ཡང་ནས་བསྐྱར་དུ་གནང་ཞིང་། ༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་འོག་དཔུང་འདེགས་ཀྱིས། བོད་བསྟན་སྲིད་ཀྱི་གདུགས་དཀར་གུང་དུ་འདེགས་པའི་མཛད་པ་དང་བཀའ་དྲིན་གཞལ་བར་དཀའ། མགོན་པོ་གང་ཉིད་ད་ལམ་དགུང་ལོ་80ར་བྱོན་ཏེ། གྱ་སྟོན་སྲུང་བརྩི་གནང་བའི་སྐལ་བཟང་གི་གོ་སྐལ་མངོན་དུ་གྱུར་པའི་སྐབས་འདིར། རང་ཅག་ལྷོ་ཁ་དགོན་ཁག་དང་། སེར་སྐྱ་མི་མང་སྐྱིད་སྡུག་དང་ བཅས་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུར་གསོལ་བ་བཏབ་པ་བཞིན་ཞལ་བཞེས་བཀའ་དྲིན་ཆེ་བ་ཐོབ་སྟེ། བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་བ་ལགས་ན། ལྷོ་ཁུལ་སེར་སྐྱ་མི་མང་རྣམས་ནས་སྐུའི་ཞབས་རིམ་དུ་དམིགས་པའི་ཚེ་གཟུངས་གྲངས་གསོག་དང་། ཁྲིམས་མཐུན་ཐོག་རང་རང་སོ་སོའི་བློ་བཅད་ཀྱི་ཞལ་འདེབས། བརྟན་བཞུགས་ཀྱི་ལས་དོན་ལ་ཕྱར་གྲུ་མཉམ་འདེགས་དང་། བོད་བསྟན་སྲིད་དང་སྤྱི་དོན་བསོད་ནམས་གསོག་ཆེད་ནུས་པ་མཉམ་སྤུངས་ཡོང་བའི་གསལ་བསྒྲགས་སུ། ཕྱི་ལོ་2024་ཟླ་བ་6་པའི་ཚེས་14་རེས་གཟའ་པ་སངས་དགེ་བའི་ཉིན། ལྷོ་ཁ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ནས་གུས་ཕུལ། ཕྲན་ཡར་ལུང་སྙན་ཤར་བསྟན་འཛིན་མེ་ཏོག་ནས།